སྔ་དྲོ་བདེ་ལེགས་ཚང་མ་ལོ། ད་དེ་རིང་གནས་ཚུལ་བཟང་པོ་དེ་འདྲ་ད་གས་ཞུ་ཡ་མི་འདུག་སྟེ། ཁ་སང་ཞོགས་པ་སྤྱི་ཟླ་དང་པོའི་ཚེས་7ཉིན་མོ་དེ་ལ་ཡ་བོད་ཕྱོགས་ལ་ཡ་ས་ཡོམ་ཤུགས་ཆེན་པོ་ཞིག་ཐེབས་བྱས། འགུལ་ཤུགས་7.6་7.9བར་དུ་ལ་ངས་མ་འདྲ་མ་འདྲ་བཤད་མཁན་དེ་འདྲ་འདུག་ད་དེའི་རྐྱེན་པས་ཡ་བོད་ནང་ལ་གནོད་སྐྱོན་ཤུགས་ཆེན་པོ་ཞིག་ཐེབས་ཤག་མི་སྲོག་ཤོར་བ། ཕྱུགས་ཀྱི་སྲོག་ཤོར་བ་དང་། ཨ་ནི་ནང་པད་ཁོ་ར་དོར་བ་དང་། ད་གཏོར་སྐྱོན་ཤུགས་ཆེན་པོ་ཞིག་བཏང་ཤག་ཨ་ནི་བོད་ནང་ལ་ཡ་བོད་མི་མི་གྲངས་120ལྷག་ཙམ་རང་སྲོག་ཤོར་བ་དང་། 120ལྷག་ཙམ་ལ་རྨས་སྐྱོན་ཤུགས་ཆེན་པོ་ཅིག་ཕོག་ཡོད་པའི་གནས་ཚུལ་དེ་གོ་འདུག་བོད་ནས་ཚུར་གནས་ཚུལ་དེ་འདྲ་འབྱོར་བ་དང་། བརྙན་ཐུང་དེ་འདྲ་འབྱོར་བ་དེ་འདྲ་མང་པོ་འདུག་བྱས་ཙང་ད་གནས་ཚུལ་ཛ་དྲག་པོ་དེ་འདྲའི་དུས་སུ་ཡ་ང་ཚོ་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཡ། ཨ་ནི་ཚེ་འདས་རྣམས་ཀྱི་ཆེད་དུ་གསོལ་བ་སྨོན་ལམ་ཡིན་ནའི་རེད། ཨ་ནི་མ་ཎི་ཚིག་གཅིག་ལས་མེད་པ་ཞིག་བགྲང་རོགས་གྱིས། ཨ་ནི་ས་ཡོམ་འདི་རྒྱག་ས་ལྟེ་བ་དེ་ཡ་ང་ཚོའི་བོད་ནང་གི་ས་ཁུལ་དིང་རི་དང་། ཨ་ནི་དེ་མ་ཟད་གཞིས་ཀ་རྩེ། ཨ་ནི་ས་སྐྱ། འདི་ལ་སོགས་པ་ས་ཆ་མང་པོ་ཅིག་ལ་ས་ཡོམ་འདི་གི་རྐྱེན་པས་གནོད་སྐྱོན་ཤུགས་ཆེན་པོ་ཅིག་བཏང་འདུག་ཨ་ནི་འདི་གི་ང་ཚོ་བོད་ནང་ཨིན་ཇི་ནང་ལ་ཡིན་ན་ཨེ་པི་སེན་ཊར་འདི་ང་ཚོ་བོད་ནང་ལོགས་རང་རེད་ཤག་ཡིན་ན་ཡང་འདིའི་ཤུགས་རྐྱེན་འདི་ནེ་པཱལ་བལ་ཡུལ་དང་ལ་སོགས་པ་ལ་ཡང་ཚོར་ཐུབ་པ་ཅིག་བྱུང་འདུག་སོ་དེ་འདྲས་2023གྱི་རྗེས་ལ་ཡ་དེ་འདྲའི་ཤུགས་ཆེན་པོ་གི་ས་ཡོམ་འདི་ཐེངས་དང་པོ་རེད་ཤག་འདི་ཡི་རྐྱེན་པས་ད་ང་ཚོ་བོད་ནང་ལ་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཆགས་འདུག་ཡིན་ན་ཡང་གནས་ཚུལ་འདི་ཚོ་ཚང་མ་རྒྱ་ནག་གིས་སྦས་གསང་བྱས་པ་དང་མ་ཟད། ཨ་ནི་རྒྱ་ནག་གིས་ཟེར་ཡ་ལ་ས་ཡོམ་འདི་རྒྱ་ནག་ནང་ལ་ཐེབས་པ་རེད། ཨ་ནི་བོད་ཀྱི་མིང་འདི་ཚོ་བོད་པའི་མིང་ལ་མ་བཞག་བྱས་རྒྱ་མིའི་མིང་འདི་འདྲ་བེད་སྤྱོད་བྱེད་ཡ་གི་གནས་ཚུལ་དེ་འདྲ་ཡང་ཨ་ནི་མཐོང་གི་འདུག་ནིའུ་སི་ནང་ལོགས་ལ། ད་ང་ཚོ་གི་གསར་འགྱུར་འདི་འདྲ་ནང་ལ་གཟིགས་ཀྱི་འདུག་བ་ཚང་མ་ལོས། གནས་ཚུལ་ཛ་དྲག་པོ་དེ་འདྲ་ཅིག་བོད་ལ་བྱུང་བ་རེད་དེ། ད་ལྟ་ཡང་རྒྱ་ནག་གཞུང་གིས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། རྒྱ་ནག་གཞུང་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་བྱས། དིང་རི་དང་གཞིས་ཀ་རྩེ་འདི་ཚོ་ང་ཚོའི་བོད་པ་ལ་མེད་པ་ཞིག་བཟོ་རོགས་བྱེད། ད་ཨར་ཐི་ཀུ་ཡིག་འདི་ས་ཡོམ་འདི་རྒྱ་ནག་ལ་བྱུང་རེད། ད་འདི་འདྲས་བཤད་ཀྱི་འདུག་བྱས་ཙང་འདི་ཡང་ད་ང་ཚོས་གང་མང་མང་གནས་ཚུལ་འདི་སོ་སོ་སོའི་གི་བརྙན་འཕྲིན། ཨིན་སི་ཊ་གྷ་རམ་རེད། ཕེ་སི་བུག་རེད། ག་བ་ཡིན་པ་ཡིན་ནའི་དེ་ནང་ལ་གང་མང་མང་སྤེལ་རོགས་ཞེས། འདི་ཆའི་ན་མ་རེད། ཊི་བེཊ་རེད། འདི་བོད་ནང་ལ་བྱུང་བ་རེད་ལབ། འདི་གནས་ཚུལ་འདི་སྤེལ་ཡ་འདི་ཡང་གལ་ཆེན་པོ་རེད་ཤག་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས། ཨ་ནི་ད་ང་ཚོ་བོད་པ་འདི་ཚོ་ད་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་། ད་ད་ལྟ་གནས་ཚུལ་དེ་འདྲས་ཅིག་འཕྲད་དུས་ཙམ་པ་ནས་ང་ཚོ་དགའ་པོ་སྐྱིད་པོ་དང་། ཨ་ནི་ཁ་པར་ནང་ལ་འཐོམ་ཡ་དང་། ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ནང་གི་རིལ་སི་དེ་ཚོ་གཟིགས་བྱས་འཐོམ་མ་བཞུགས་པ་བྱས། ཨ་ནི་བོད་ཀྱི་ཆེད་དུ་གསོལ་བ་སྨོན་ལམ་དང་དེ་གང་མང་མང་བྱེད་རོགས་གྱིས། བོད་པ་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་གི་དུས་ཚོད་ལྟེ་བ་འདི་ད་ད་ལྟ་ཆགས་འདུག་ད་ངེད་ཀྱིས་ཤེས་འདོད་བྱུང་སོང་། ད་ད་ལྟ་དགུན་ཁ་རེད། གནམ་གཤིས་གྲང་བའི་སྒང་ལ་རེད། བོད་ནང་ལོགས་ལ་ཡིན་ནའི་རེད། ད་ག་བ་ཡིན་ནའི་རེད། ད་གནམ་གཤིས་གྲང་བའི་དེ་སྒང་དེ་ལ་ད་ནང་མི་མང་པོ་ཅིག་གི་ནང་ད་མེད་པ་ཆགས་པ་རེད། ད་མི་མང་པོ་ཅིག་ད་ལྟ་ས་བསྒྲགས་སྒང་ལ་བསྡད་བྱས་ཡ། ཨ་ནི་དཀའ་ངལ་འདི་ལ་གདོང་ལེན་བྱེད་དང་བྱེད་བཞིན་པ་རེད་ཤག་སོ་དེ་འདྲའི་དུས་ཚོད་དེ་ལ་ང་ཚོ་རྒྱལ་སྤྱིའི་མི་མང་ཡོངས་ཡོད་དོ་ཅོག་པ། ད་ང་ཚོ་དམིགས་བསལ་དུ་བཙན་བྱོལ་ནང་ལ་ཡོད་པའི་བོད་མི་འདི་ཚོ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་ཁོ་ཚོའི་ཆེད་དུ་གང་མང་མང་ཕྱག་མཆོད་འབུལ་དང་། ད་ཕྱག་མཆོད་འབུལ་ཞེ་དྲག་བྱེད་ཡ་མེད་པ་ཡིན་ན་ཡང་མ་ཎི་ཚིག་གཅིག་ལས་མེད་པ་དེ་བགྲང་ཡ་དེ་ང་ཚོའི་ལས་འགན་ཅིག་རེད། ད་ང་ཚོ་ཚང་མ་བོད་པ་གཅིག་པ་བྱས་ནང་མི་གཅིག་ཡིན་པའི་བཟོ་འདྲ་བྱས་ནས་ཚང་མ་ལོ་ད་རྡོག་རྩ་གཅིག་སྒྲིལ་ངང་ནས་ཡ་འདི་བྱེད་ཡ་དེ། ད་གདུང་སེམས་མཉམ་སྐྱེད་དང་འདི་བྱེད་ཡ་དེ་ང་ཚོའི་ལས་འགན་རེད། བྱས་ཙང་ཚང་མ་ལོ་གང་མང་མང་བྱེད་རོགས་བྱེད། ཨ་ནི་ད་ད་ལྟ་བོད་ནང་ལོགས་ནས་ཡ་ད་བརྙན་འཕྲིན་བརྒྱུད་ནས་ཡ་གློག་བརྙན་ད་བི་ཌི་ཡོ་ཟེར་བ་རེད་བ། བི་ཌི་ཡོ་ཆུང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 ་དེ་འདྲས་སེམས་པ་ད་འགུལ་སྐྱོད་རྒྱག་དགོས་ཡ་གི་བི་ཌི་ཡོ་དེ་འདྲ་མང་པོ་ཅིག་སླེབས་ཀྱི་འདུག་སོ་འདི་ཡང་ངེད་ཀྱིས་ལྷན་དུ་སྦྱར་གྱི་ཡིན། ཚང་མ་ལོ་གཟིགས་རོགས་གནང་། སོ་ད་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱས། ད་འདི་བྱས་དེ་གལ་ཆེན་པོ་རེད། ཚང་མ་ལོ་མ་ཎི་གང་མང་མང་ཅིག་བགྲང་རོགས་བྱེད། ཚེ་ལས་འདས་པ་རྣམས་ཀྱི་ཆེད་དུ་ཁོང་ཚོ་མི་ལུས་རང་ཅག་ཐོབ་པ་དང་། ཨ་ནི་དམ་པའི་ཆོས་དང་འབྲེལ་བ་གི་ཆེད་དུ་ཚང་མས་ལོས་གསོལ་བ་སྨོན་ལམ་གང་མང་མང་ཅིག་བཏབ་རོགས་གྱིས། ངེད་ཀྱི་སྨོན་འདུན་ཞུ་ནས་གྲོལ་སོང་། ཨ་ནི་འདིའི་མཉམ་དུ་ལ་ཡ་ད་ལྷན་དུ་ངེད་ཀྱི་བོད་ནང་གི་བི་ཌི་ཡོ་དེ་ཚོ་ཡང་ཨ་ནི་འདིའི་འོག་ལ་སྦྱར་གྱི་ཡིན། ག་འདྲས་ག་འདྲས་ག་འདྲས་གནས་ཚུལ་ག་འདྲས་ཡོད་མེད་དེ་ཨ་ནི་གལ་སྲིད་ཁྱེད་རྣམ་པས་གཟིགས་མེད་ན་བརྙན་ཐུང་འདི་བརྒྱུད་ཅིག་གཟིགས་རོགས་གྱིས། བོད་ནང་ལ་གནས་ཚུལ་ག་འདྲས་ཅིག་ལྷག་ཡོད་མེད་དང་འདི་གི་ཐོག་ལ་ཡང་ངས་བརྙན་འཕྲིན་ཁ་ཤས་ཅིག་ལྷན་དུ་སྦྱར་གྱི་ཡིན། ཚང་མས་གཟིགས་རོགས་གནང་། རྡོག་རྩ་གཅིག་སྒྲིལ་བྱེད་ཤོག་ཨ་ཁུ་ན་ཚོ། འོ་ཡ། ད་ནམ་རྒྱུན་ལྟོ་ཆོག་ག་རེ་རྒྱབ་ནས་མི་རྒྱབ་ན། ད་རེས་ཀྱི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་ཡིན་ད་ང་ཚོ་ཚང་མ། འོ་ཡ། འོ་འདུག་སེ་ཡིན་ད་ང་ཚོ་ཚང་མ། ནང་གཅིག་ད་ཁྱད་མེད་ད། ད་ང་ཚོ་ཚང་མ་ལོག་འཇོན་པས་འཇོན་པས་ཁ་པར་བལྟས་བྱས་མ་བལྟས་བྱས་བྱས་འཇོན་པས་འཇོན་པ་བྱས། ཡང་ཆད་དེ་ག་གས་ང་ཚོ་ཕི་གའི་ནུས་ཤུགས་ག་ཚད་བཏོན་ཡ་ཡོད་པ་དེ་བཏོན་རོགས་བྱེད། འོ་ཡ། འོ་འདུག་སེ་ཡིན་ལ། ལྷན་རྒྱས་ཚང་མས་ང་ཚོ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་རོགས་པ་ཧ་རུ་བ་རུ་བྱེད་ཤོག་ང་ཚོ་བསྡད་པའི་གནས་མི་འདུག་ག་ད་ང་ཚོ་ག་འདྲས་ཅིག་ག་ང་ཚོ་མཉམ་དུ་ལ་འོ་རྡོག་རྩ་གཅིག་སྒྲིལ་བྱས་གང་ག་མ་ཎི་ཚིག་གཅིག་ལས་མེད་པ་ཆ་ཚང་ལ་འོ་ག་བྱེད་རོགས་བྱེད། འོ་ཡ། ཐུགས་རྗེ་གནང་། ཐུགས་རྗེ་ཆེ། འོ་འདུག་སེ་ཡིན་ལ། ང་ཚོ་ཡིན་ན་ད་ལྟ་སངས་རྒྱས་སྟོང་འཁོར་ལ་ཡོད། འོ་འདུག་སེ་གང་ག་འཇོན་པའི་ཁ་པར་དཀྲུག་དཀྲུག་བཏང་བྱས་སེམས་ཀྱི་གཏིང་ནས་མ་བརྗེད་བྱས་ལག་ལེན་བཏང་ཤོག་ཨ་ཁུ་ན་ཚོ་ལག་ལེན་བཏང་། ཆོས་མེད་ཀུན་གང་ལས་མེད་པ་ང་ཚོ་ཚེ་ནས་བསྡད་པ་འདི་ག་ལ་ཕན་པས། འོ་ཡ། སྨོན་ལམ་ཡག་པོ་རྒྱབ་ཤོག་ཨ་ཁུ་ན་ཚོ། འོ་འདུག་སེ་ཡིན་ལ་ཁུ་ན་ཚོ། འོ་ཡ། ད་ང་ཚོ་ཚང་མ་ལ་འོ་གི་ཧ་རུ་བ་རུ་བྱེད་ཤོག་ཨ། འོ་འདུག་སེ་རེད། ད་གུས་མོའི་སེམས་ནང་གི་སྐད་ཆ་ཡིན། འོ་འདུག་སེ་ཡིན་ལ། དེ། ད་ནི་དེ་ཉིད་དང་། སེམས་ལ་དྲན།